ད་འདི་ལ་ག་རེ་འདུག་ཟེར་ལབ་ན་འོ་དེ་ལ་ཡང་ན་གསུངས་པ་རེད། ཟླ་བ་དང་སྐར་མ་ལྟར་སྤྱི་དང་དེའི་རྗེས་སུ་འགྲོ་བ་གཉིས་སོ་སོར་སྣང་དགོས་ལ། ཡང་ན་ཆུ་དང་འོ་མ་འདྲེས་པ་བཞིན་དུ་རྗེས་སུ་འགྲོ་བ་རྣམས་སོ་སོར་མི་སྣང་བ་ལས་མ་གཏོགས་པའི་སྣང་ཚུལ་གཞན་ཤིན་ཏུ་ཞིབ་པའི་བློས་བརྟགས་ཀྱང་མི་རྙེད་དོ། རེད་པ། ག་འདྲས་གསུང་གི་འདུག་ཟེར་ལབ་ན། རྟོག་པའི་སྣང་ཚུལ་དེ་ལ་གཉིས་བཤད་ཀྱི་འདུག་བ། དེ་ཁ་སང་སྔོན་མ་དེ་མཚན་མོ་དམ་བཅའ་དེ་ལ་དྲི་བ་དྲིས་བསྡད་ཀྱི་འདུག་བ། ཨ་ནི་རྟོག་པ་སྤྱི་ལ་རེད། རྟོག་པ་བྱེ་བྲག་པ་སྤྱི་ལ་རེད་དེ་འདྲས་ཟེར་ནས་དྲི་བ་དྲིས་བསྡད་ཀྱི་འདུག་བ། དེ་སྤྱི་བཏང་། རྟོག་པ་སྤྱི་བཏང་པ་ལ་བྱས་པ་ཡིན་ན་ཏོག་ཙམ་ཁག་པོ་ཡོད་རེད། གོ་གི་འདུག་བ། རྟོག་པ་གང་ག་ལ་བཞག་ན་ཡང་ཁག་པོ་ཡོད་རེད། ད་ལྟ་ང་རང་ཚོའི་འདི་ལ་ཡང་གསལ་བ་ཨ་ནི་སྤྱི་དེ་དང་རང་བཞིན་འདྲེས་པ་ག་ས་གསལ་བ་ནང་ཕན་ཚུན་རང་བཞིན་འདྲེས་པ་སྣང་མི་སྣང་ཟེར་ཡ་འདྲ་པོ་དང་། ཨ་ནི་གསལ་བ་དང་སྤྱི་དོན་གཞན་དེ་སྣང་མི་སྣང་ཟེར་ཡ་ཅིག་འདུག་བ། དེ་རྟོག་པ་སྤྱི་ཙམ་པ་དང་རྟོག་པ་སྤྱི་བཏང་གང་ག་ལ་བཞག་པ་ཡིན་ན་དཔེ་དཀའ་ལས་ཁག་པོ་ཡོད་རེད། ང་རང་གི་བསམ་ཚུལ་འདྲ་པོ་བཤད་པ་ཡིན་ན་དེ་རྟོག་པ་བྱེ་བྲག་པ་གཅིག་ལ། རྟོག་པ་བྱེ་བྲག་པ་གཅིག་གི་ནང་ནས་ཀྱང་རྟོག་པ་བྱེ་བྲག་པ་སུ་འདྲ་པོ་གཅིག་ལ་བཞག་དགོས་རེད་ཟེར་ལབ་ན་ཤར་ཤུལ་ཤིན་ཏུ་འཛིན་པའི་རྟོག་པ་ལྟ་བུ་གཅིག་ལ་བཞག་དགོས་ཀྱི་རེད། མ་གཏོགས་དཔེར་ན་རྟོག་པ་གང་ག་ལ་བཞག་པ་ཡིན་ན་ཨ་ནི་རྟོག་པ་གང་ག་ལ་བཞག་པ་ཡིན་ན་ག་འདྲས་ཆགས་ཀྱི་རེད་ཟེར་ལབ་པ་ཡིན་ན། དཀའ་ལས་འདྲ་པོ་དེ་ག་རེ་ཆགས་ཀྱི་རེད་ཟེར་ལབ་ན། དཔེར་ན། བུམ་པ་བདག་མེད་དུ་འཛིན་པའི་རྟོག་པ་ལ་བུམ་པ་སྣང་གི་མ་རེད། ད་ག་ནང་བཞིན་ཀ་བུམ་གཉིས་ཀ་བདག་མེད་དུ་འཛིན་པའི་རྟོག་པ་ལ་ཀ་བུམ་གཉིས་སྣང་གི་མ་རེད། ཀ་བུམ་གཉིས་སྣང་གི་མེད་པ་སོང་ཙང་ཀ་བུམ་གཉིས་རང་བཞིན་འདྲེས་པ་སྣང་སྟངས་ཡོད་མ་རེད། ད་ལྟ་འདིའི་སྐབས་སུ་ཤིང་འཛིན་རྟོག་པ་དེ་བློ་མ་འཁྲུལ་བ་ཡིན་ན་གསལ་བ་ནང་ཕན་ཚུན་རྗེས་སུ་འགྲོ་འགྲོ་གི་རེད་ཟེར་ཡ་དེ་གསལ་བ་ནང་ཕན་ཚུན་སྣང་ཤག་ཤག་ཞེས་བྱ་བྱས་པ་རེད། དེ་འདྲ་ཡིན་ཙང་བུམ་པ་ཀ་བུམ་གཉིས་ཀ་བདག་མེད་དུ་འཛིན་པའི་རྟོག་པ་ལྟ་བུ་ལ་ཀ་བུམ་གཉིས་བདག་མེད་དུ་རིགས་གཅིག་ཏུ་སྣང་ཀྱང་ཀ་བུམ་གཉིས་མ་སྣང་ཟེར་དགོས་ཀྱི་རེད། ཀ་བུམ་གཉིས་སྣང་ན་ཕལ་ཆེར་མེད་དགག་རྣམ་ཅན་གྱི་བློ་ཡིན་པ་མ་ཆགས་ངེས་ཆགས་འགྲོ་གི་ཡོད་ཀྱི་རེད་དེ། ཀ་བུམ་གཉིས་སྣང་ན་འགྲིག་གི་མེད་པ་རེད། ང་རང་ཚོས་ནམ་རྒྱུན་ཟེར་གྱི་རེད། བུམ་པ་བདག་མེད་རྟོགས་པའི་བློ་དེ་བུམ་པ་མ་རྟོགས། ཉེར་ལེན་ཕུང་པོ་བདག་མེད་རྟོགས་པའི་བློ་དེ་རྟོག་པ་དེ་ཉེར་ལེན་ཕུང་པོ་མ་རྟོགས། རེད་པ། སྒྲ་མི་རྟག་པ་འཛིན་པའི་རྟོག་པ་དེ་སྒྲ་རྟོགས་ཟེར་གྱི་ཡོད་པ། སྒོ་མང་གྲྭ་ཚང་དང་དེ་ཚོས་ད་སྒོ་མང་གྲྭ་ཚང་ཁྱོན་ནས་མ་རྟོགས་ཟེར་གྱི་འདུག་དེ་ཡང་ཁོ་རིགས་པའི་འགྲོས་གཞན་དག་ཅིག་འགྲོ་གི་ཡོད་ཀྱི་རེད་བ། སྒྲ་མི་རྟག་པ་རྟོགས་པའི་བློ་དེ་གིས་སྒྲ་མ་རྟོགས་གསུང་གི་འདུག་བ། དེ་ང་ཚོའི་ཡིག་ཆ་དང་དེ་ཚོས་གསལ་པོ་རེད། སྒྲ་མི་རྟག་པ་རྟོགས་པའི་བློ་དེས་སྒྲ་རྟོགས་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཤར་ཤུལ་ཤིན་ཏུ་འཛིན་པའི་རྟོག་པ་དེ་ཤར་ཤུལ་གཉིས་རྟོགས་ཀྱི་ཡོད་རེད། ཤར་ཤུལ་གཉིས་རྟོགས་པ་མ་ཟད་ཤར་ཤུལ་གཉིས་པོ་དེ་ཤིང་དང་རིགས་གཅིག་ཏུ་འཛིན་གྱི་ཡོད་པ་ཡིན་ཙང་ཤར་ཤུལ་གཉིས་པོ་གཅིག་ཏུ་སྣང་གི་ཡོད་རེད། ཤར་ཤུལ་གཉིས་པོ་གཅིག་ཏུ་སྣང་གི་ཡོད་པ་སོང་ཙང་རྟོག་པ་མ་འཁྲུལ་བ་ཡིན་ན་ཤར་ཤུལ་གཉིས་གཅིག་ཏུ་ཆགས་བྱས་ནང་ཕན་ཚུན་རྗེས་འགྲོ་ཆགས་འགྲོ་གི་ཡོད་རེད། དེ་རང་བཞིན་འདྲེས་པ་སྣང་ན་ཡང་རང་བཞིན་འདྲེས་པ་མ་རེད་གསུང་ཡ་དེ་འདྲ་ཅིག་རེད། དེ་འདྲ་ཡིན་ཙང་ང་ཚོས་ད་ལྟ་འདི་ཡི་སྣང་ཚུལ་གཉིས་རྒྱལ་ཚབ་རིན་པོ་ཆེས་གསུངས་ནས་དེ་ལས་གཞན་ཞིབ་ཏུ་ཞིབ་པའི་ཨ་ནི་ག་ས་ཞིབ་ཏུ་ཞིབ་པའི་བློས་བརྟགས་ཀྱང་མི་རྙེད་གསུང་ཡ་གི་སྣང་ཚུལ་གཉིས་པོ་ཡོད་ས་དེ་ཤར་ཤུལ་ཤིན་ཏུ་འཛིན་པའི་རྟོག་པ་ལྟ་བུ་ཅིག་ལ་བཞག་དགོས་རེད་མ་གཏོགས་རྟོག་པ་གང་ག་ལ་བཞག་ཡ་མི་འདུག་ཤར་ཤུལ་ཤིན་ཏུ་འཛིན་པའི་རྟོག་པ་དེ་ལ། ཤར་ཤུལ་གཉིས་པོ་དེ་རང་བཞིན་འདྲེས་པ་སྣང་གི་ཡོད་རེད། དེ་ཡིན་ཙང་ཆུ་དང་འོ་མ་འདྲེས་པ་བཞིན་དུ་སྣང་བའི་སྣང་ཚུལ་དུ་ཡོད་རེད། ཤར་ཤུལ་གཉིས་པོ་དེ་ཤིང་དང་། རྗེས་སུ་འགྲོ་བ་པོ་དང་འགྲོ་བྱ་སྣང་གི་ཡོད་རེད། དེ་ཡིན་ཙང་ཤར་ཤུལ་གཉིས་པོ་དེ་ཤིང་དང་ཐ་དད་དུ་སྣང་གི་ཡོད་རེད། གོ་གི་འདུག་དེ་ཕལ་ཆེར་ལབ་དགོས་ཀྱི་ཡོད་ས་རེད། ཤར་ཤུལ་གཉིས་པོ་དེ་རྗེས་སུ་འགྲོ་ས་རེད་པ། བྱེ་བྲག་དེ་རེད། ཤིང་དེ་སྤྱི་དེ་རེད། དེ་འདྲ་ཡིན་ཙང་ཁོང་གཉིས་རྗེས་སུ་འགྲོ་བ་པོ་དང་འགྲོ་བྱར་སྣང་ཡོང་དུས་ཁོང་ལ་ཐ་དད་དུ་སྣང་ཟེར་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་འདུག་ཆ་དང་ཆ་ཅན་གྱི་རྣམ་པ་སྣང་ཡོང་དུས་ཐ་དད་དུ་སྣང་དགོས་པ་ནང་བཞིན་རྗེས་སུ་འགྲོ་བ་པོ་དང་འགྲོ་བྱ་གི་སྣང་ཡོང་དུས་ཨ་ནི་ཐ་དད་དུ་སྣང་ཡོང་དུས་དེ་ཟླ་བ་དང་སྐར་མ་ལྟ་བུའི་སྣང་ཚུལ་ལ་འགྲོ་དགོས་པའི་བཟོ་འདྲ་ཅིག་རྟོག་པ་དེ་འདྲའི་གཅིག་ལ་ཡང་སྣང་ཚུལ་གཉིས་ཀ་སྤྱིར་བཏང་ནས་ཡོད་ཆོག་པའི་བཟོ་འདྲ་ཅིག་དེ་འདྲ་ཅིག་འདུག་ཡིན་ན་ཡང་ང་རང་ཚོ་དཀའ་ལས་ག་རེ་འདུག་ཟེར་ལབ་ན་ངས་ད་གིན་ཞུས་པ་ནང་བཞིན་རེད། ཤར་ཤུལ་ཤིན་ཏུ་འཛིན་པའི་རྟོག་པ་ལ་ཤར་ཤུལ་གཉིས་རང་བཞིན་འདྲེས་པ་སྣང་ཟེར་ཡ་དེ་དེ་དཔེ་ཡོད་རེད། རེད་པ། ཤར་ཤུལ་གཉིས་པོ་དེ་ཤིང་དང་རིགས་གཅིག་ཏུ་སྣང་ཅིང་ཤར་ཤུལ་གཉིས་པོ་ནང་ཕན་ཚུན་རང་བཞིན་འདྲེས་པ་སྣང་ཟེར་ལབ། ད་ཡིན་ན་ཡང་ཤར་ཤུལ་གཉིས་པོ་ཤིང་དང་ཐ་དད་དུ་སྣང་ཟེར་ན་དཀའ་ལས་འདུག་དཔེ་དཀའ་ལས་འདུག་ཡང་མེད་ན་མགོ་ཤུལ་ལོག་ནས། ཤར་ཤུལ་གཉིས་པོ་ཤིང་དང་གཅིག་ཏུ་སྣང་། ཤིང་དེ་ཉིད་ཤར་ཤུལ་གཉིས་དང་རང་བཞིན་ཐ་དད་དུ་སྣང་། ག་རེ་ཟེར་ན་ཤིང་དེ་ཉིད་ཤར་ཤུལ་གཉིས་ལ་རྗེས་སུ་འགྲོ་བ་སྣང་ཡོང་དུས་གོང་ལ་ཤིང་དེ་ཉིད་ཤར་ཤུལ་གཉིས་ཀྱི་སྤྱི་ལྟ་བུ་ཞིག་སྣང་ཡོང་དུས་གོང་ལ་ཤིང་དེ་ཤར་ཤུལ་གཉིས་དང་ཐ་དད་དུ་སྣང་ཟེར་ལབ་པ་ཡིན་ན། ཤིང་དེ་ཤར་ཤུལ་གཉིས་དང་ཐ་དད་དུ་སྣང་། ཤར་ཤུལ་གཉིས་ཤིང་དང་གཅིག་ཏུ་སྣང་ཟེར་ལབ་པ་ཡིན་ན་ཡང་འགལ་བ་ཞེ་དྲག་མེད་པའི་བཟོ་འདྲ་ཞིག་འདུག་སྟེ་བློ་ལ་འཆར་བདེ་པོ་ཡོད་མེད་ལྟ་རྒྱུ་ཞིག་རེད་བ། འོ་འདུག་བྱས་ཏེ་ད་འདི་ཚོའི་གི་ཐོག་ལ་སྤྱིར་བཏང་ང་རང་གི་བློ་ལ་དཔེ་གསལ་པོ་ཞེ་པོ་ཅིག་འོ་ད་དེ་རེད་ཤག་འདུག་ཟེར་ལབ་དགོས་ཀྱི་འདུག་བསམ་ནས་ཐག་ཆོད་པོ་ཅིག་ཡོང་གི་མི་འདུག་དེ་ཡོང་གི་མེད་པ་ཡིན་ཙང་ཨ་ནི་བརྟག་དཔྱད་ཞིག་རྟགས་གསལ་བཏང་། ད་ད་ལྟ་དེ་འབྱུང་དགོས་རྒྱུ་དེ་ཚོ་ཚོགས་བསྡད་པའི་ཁ་ཐུག་ཡིན་ཙང་གཟབ་གཟབ་བྱས་ནས་རྟགས་གསལ་བཏང་དང་ཁོ་ཏོག་ཙམ་གོ་ཡ་མ་གོ་ཡ་སླེབས་ཀྱི་རེད་བ། འོ་འདུག་སེ་ཅིག་རེད། གནང་དགོས་ལ། འོ་ན་ཕྱི་དང་འདྲེས་མ་བཞིན་དུ། འོ་དེ་རེད་ཅི་རེད། ད་དེ་འདྲས་ཅི་བྱེད་ད། རིགས་པ་འདི་དག་ཞིབ་ཏུ་མ་བཙལ་ན། སྒྱུ་ལུས་སྣང་བ་དངོས་པོ་ཡིན་པ་མ་བཀག་ན། བྱིས་པ་སོགས་ལའང་མཚུངས་པར་མཐོང་ཞིང་། རེད་བ། དེ་དག་དངོས་པོར་གྲུབ་ན་སྤྱི་དངོས་པོ་ཡིན་པ་ཡང་མི་ཁེགས་པར་མཐོང་ནས། དངོས་པོ་རྟག་པ་མཐའ་བཟུང་གི་ཚུལ་དུ་ཁས་ལེན་དགོས་པ་དང་། རེད་བ། སྒྱུ་ལུས་སྣང་བ་རྟོག་པ་ལ་སྣང་བའི་སྣང་བ་དེ་དངོས་པོ་ཡིན་པ་བཀག་དགོས་ཀྱི་རེད། དེ་མ་བཀག་ན་བྱིས་པ་ལ་སོགས་པ་ཡང་དངོས་པོ་ག་ས་བྱིས་པ་ལ་སོགས་པ་ལ་མཚུངས་པར་མཐོང་ཞིང་ཟེར་ལབ་དུས། འདི་བ་རིགས་པ་འདི་དག་ཞིབ་ཏུ་མ་བཙལ་ན། སྒྱུ་ལུས་སྣང་བ་དངོས་པོ་ཡིན་པ་མ་བཀག་ན། བྱིས་པ་སོགས་ལའང་མཚུངས་པར་མཐོང་ཞིང་། སྒྱུ་ལུས་སྣང་བ་དངོས་པོ་ཡིན་པ་མ་བཀག་ན། ག་རེ་ཟེར་ཏེ། སྒྱུ་ལུས་སྣང་བ་དངོས་པོ་ཡིན་པ་མ་བཀག་ན། བཀག་དགོས་ཀྱི་རེད། ད་དངོས་པོ་ཡིན་པ་བཀག་དགོས་ཀྱི་རེད། མ་བཀག་ན། བྱིས་པ་སོགས་ལའང་མཚུངས་པར་མཐོང་ཞིང་། ཨ་ལས་བྱིས་པ་ལ་སོགས་པ་ཡང་ག་ཟེར་དགོས་རེད། སྒྱུ་ལུས་སྣང་བ་ཆགས་བྱས་ཨ་ནི་རྟོག་བཏགས་ཆགས་འགྲོ་གི་ཡོད་པ་རེད། མཚུངས་པར་མཐོང་ཞིང་། དེ་དག་དངོས་པོར་གྲུབ་ན། སྒྱུ་ལུས་སྣང་བ་དངོས་པོ་ཡིན་པར་གྲུབ་ན། ཨ་ནི་སྤྱི་དངོས་པོ་བ་ཡང་མི་ཁེགས་པ་ཟེར་དུས། དེ་དག་ཟེར་དུས་བྱིས་པ་ལ་སོགས་པ་དེ་དག་ཨ་ནི་དངོས་པོ་ཡིན་པར་གྲུབ་ཡོང་དུས་གོང་ལ་ཡང་བྱིས་པ་འཛིན་པའི་རྟོག་པའི་སྣང་བ་དེ་ཡང་དངོས་པོ་ཡིན་པ་མི་ཁེགས་པར་མཐོང་ནས། འོ་ད་དེ་སྒང་ལ་གཞན་སེལ་སྐབས་ལ་གསུངས་པ་ནང་བཞིན། སྒྱུ་ལུས་སྣང་བ་རང་མཚན་མ་རེད་ཟེར་ལབ་དུས། གང་སྣང་ཡག་གི་བུམ་པ་ལ་སོགས་པ་ཡང་རང་མཚན་མ་ཡིན་པ་ཁས་བླངས། བུམ་པ་ལ་སོགས་པ་རང་མཚན་རེད་ཟེར་ལབ་དུས། བུམ་པ་སྣང་བའི་བློ་ཨ་ནི་རྟོག་པ་རེད་པ། བུམ་འཛིན་རྟོག་པ་ལ་སྣང་བ་ཡང་རང་མཚན་རེད་ཟེར་ལབ་ནས། ད་ཁ་ཅིག་གིས་དེ་འདྲ་ཁས་བླངས་པ་རེད་པ། མི་ཁེགས་པར་མཐོང་ནས། དངོས་པོ་རྟག་པ་མཐའ་བཟུང་གི་ཚུལ་དུ་ཁས་ལེན་དགོས་པ་དང་། ད་དངོས་པོ་ཟེར་ཡ་དེ་དོན་དངོས་པོའི་གནས་ཚོད་ཀྱིས་གྲུབ་པ་ཅིག་མེད་པ་བྱས། རྟག་པ་མཐའ་བཟུང་གི་རེད་པ། ཨ་ནི་རྟོག་པའི་སྣང་ངོ་ལ། ཨ་ནི་རྟོག་པའི་སྣང་ངོ་དེ་ལྟར་དུ་གྲུབ་ན་ཨ་ནི་དངོས་པོ་རེད་ཟེར་ཡ་བཟོ་འདྲ་བོ་ཅིག་རྟོག་པའི་སྣང་ངོ་ལ་རང་མཚན་ཡོད་ན་དངོས་པོ་རེད་ཟེར་ཡ་བཟོ་འདྲ་བོ་ཞིག་ནི། ཨ་ནི་དེ་མ་གཏོགས་དངོས་པོ་རྟག་པ་མཐའ་བཟུང་གི་མ་གཏོགས་དངོས་པོ་ཁོ་རང་དོན་རང་མཚན་གྱི་ཐོག་ནས་བཞག་མ་ཐུབ་མཁན་ཅིག་ཁས་ལེན་དགོས་པ་དང་། རྣམ་གཞག་དེ་དག་འཁྲུལ་ངོ་ཡིན་ཞེས་པའི་ཚིག་སྦྱར་བ་མ་གཏོགས་པ་ཟེར་དུས། ད་དེ་ང་ཚོ་ནམ་རྒྱུན་ཡོངས་གྲགས་ཅིག་འདུག་བ། ཨ་ནི་དཔེར་ན་རྒྱུ་ལས་འབྲས་བུ་སྐྱེ་གི་རེད། རྒྱུ་ལས་འབྲས་བུ་སྐྱེ་གི་རེད་དེ། རྒྱུ་ལས་འབྲས་བུ་སྐྱེ་བ་དེ་ཨ་ནི་རྒྱུ་འབྲས་འཛིན་པའི་རྟོག་པའི་འཁྲུལ་ངོ་ལ་མ་གཏོགས་ཨ་ནི་བཞག་ས་ཡོད་མ་རེད་ཟེར་ཡ་བཟོ་འདྲ་བོ། རྟོག་པའི་འཁྲུལ་ངོ་ཡིན་ཞེས་པའི་ཚིག་སྦྱར་བ་མ་གཏོགས་པ། ཨ་ནི་རྒྱུ་ལས་འབྲས་བུ་སྐྱེ་ཚུལ་དོན་དངོས་པོའི་གནས་ཚུལ་འདྲ་བོ་ཅིག་ལ་ཡོད་པ་ཅིག་ཁས་ལེན་མི་ནུས་པས་ཤིན་ཏུ་ཕོངས་པ་རྣམས་འབྱུང་བར་འགྱུར་རོ། དེ་འགྲིག་པ་བྱེད། ད་ཁ་ཅིག་རང་མཚན་ནི་རང་མཚན་མིན་ཏེ། རང་གི་གསལ་བ་རྣམས་ལ་རྗེས་སུ་འགྲོ་བའི་ཕྱིར་རོ་ཞེས་སྨྲ་བ་ནི་ལྟག་ཆོད་འབའ་ཞིག་ཡིན་ཏེ། རྟགས་གྲུབ་ན་དམ་བཅའ་ལ་གནོད་ལ། དམ་བཅའ་གྲུབ་ན་རྟགས་མི་འགྲུབ་པས་སོ། ད་འདི་ཟེར་གི་བ་རེད་ད། ཁ་ཅིག་གིས་ག་རེ་ཟེར་ན་རང་ལུགས་ལ་འདི་ཁས་བླངས་པ་རེད་བ། དཔེར་ན་རང་མཚན། ཤིང་ལྟ་བུ་དེ་ཤིང་གསལ་རྣམས་ལ་རྗེས་སུ་འགྲོ་བ་ཁས་ལེན་ཡོང་དུས་གོང་ལ་ཨ་ནི་རང་མཚན་ལ་བྱེ་བྲག་ཡོད་པ་ཁས་བླངས་པ་རེད་རང་ལུགས་ཀྱིས། ད་ཁ་ཅིག་གིས་ག་རེ་ཟེར་གི་བ་རེད་ཟེར་ལབ་ན། བྱེ་བྲག་ཡོད་སོང་ན་ཁོ་སྤྱི་ཡིན་དགོས་ཀྱི་རེད། ཁོ་སྤྱི་ཡིན་ན་ཁོ་སྤྱི་མཚན་ཡིན་དགོས་ཀྱི་རེད། དེ་འདྲ་ཡིན་ཙང་ད་རང་མཚན་རང་མཚན་མ་རེད་ཟེར། ག་རེ་ཟེར་ན་རང་མཚན་དེ་སྤྱི་མཚན་རེད་ཟེར། རང་མཚན་དེ་རང་གི་གསལ་བ་རྣམས་ལ་རྗེས་སུ་འགྲོ་བ་ཡིན་ཙང་སྤྱི་མཚན་རེད་ཟེར། རང་མཚན་རང་མཚན་མ་རེད་ཟེར་ལབ་དུས། རང་མཚན་ནི་རང་མཚན་མིན་ཏེ་རང་གི་གསལ་བ་རྣམས་ལ་རྗེས་སུ་འགྲོ་བའི་ཕྱིར་རོ་ཞེས་སྨྲ་བ་ནི་ལྟག་ཆོད་འབའ་ཞིག་ཡིན་ཏེ། རྟགས་གྲུབ་ན་དམ་བཅའ་ལ་གནོད་ལ་ཟེར་ལབ་དུས། རང་མཚན་དེ་རང་གི་གསལ་བ་རྣམས་ལ་རྗེས་སུ་འགྲོ་བ་སྒྲུབ་ཡོང་དུས་ཨ་ནི་རང་མཚན་རང་མཚན་མ་ཡིན་པ་ལ་གནོད་ཀྱི་རེད་ཟེར། རེད་པ། དེ་གནོད་ཚུལ་ཧ་གོ་གི་འདུག་བ། རྟགས་སྒྲུབ་ཡོང་དུས་རང་མཚན་རང་གི་གསལ་བ་རྣམས་ལ་རྗེས་སུ་འགྲོ་བ་རྟོགས་ཡོང་དུས་རང་མཚན་རྟོགས་དགོས་ཀྱི་རེད། རང་མཚན་རྟོགས་ཡོང་དུས་རང་མཚན་རང་མཚན་ཡིན་པ་རྟོགས་ཡོང་བ་ཡིན་ཙང་རང་མཚན་རང་མཚན་ཡིན་པ་རྟོགས་ཡོང་དུས་ཨ་ནི། རང་མཚན་རང་མཚན་མིན་པ་ལ་གནོད་ཡོང་གི་རེད་པ། རྟགས་གྲུབ་ན་དམ་བཅའ་ལ་གནོད་ལ་ཟེར། དམ་བཅའ་གྲུབ་ན་རྟགས་མི་འགྲུབ་པས་སོ་ཟེར་དུས་དམ་བཅའ་གྲུབ་ན་ཟེར་དུས་དམ་བཅའ་རང་མཚན་ནི་རང་མཚན་མ་ཡིན་པ་གྲུབ་ན། རེད་པ། རང་མཚན་རང་མཚན་དམ་བཅའ་རང་མཚན་རང་མཚན་མ་ཡིན་པ་གྲུབ་ན་རང་མཚན་མེད་དགོས་ཀྱི་ཡོད། རང་མཚན་རང་མཚན་མ་ཡིན་ན་རང་མཚན་སྤྱི་མཚན་ནི་མ་རེད། ཁོ་གཉིས་འགལ་བ་ཁོ་ན་ཞིག་ནི་ཁས་ལེན་དགོས་ཡོད་སོ་རང་མཚན་སྤྱི་མཚན་ནི་འགྲོ་ས་ཡོད་མ་རེད། ད་རང་མཚན་རང་མཚན་མ་ཡིན་པ་གྲུབ་ཡོང་དུས་རང་མཚན་དེ་རང་གི་གསལ་བ་རྣམས་ལ་རྗེས་སུ་འགྲོ་བ་ཡང་གྲུབ་ས་མེད་པ་ཡིན་ཙང་རྟགས་གྲུབ་ན་དམ་བཅའ་ལ་གནོད་ལ་དམ་བཅའ་གྲུབ་ན་རྟགས་མི་འགྲུབ་པས་སོ། འོ་འདུག་བྱས་ནས་ཡིན་པ་རེད། འགྲུབ་པས་སོ་གསུངས་རྒྱུ་ཅི། འོ་དེ་གི་ད་ལྟ་དོན་དམ་དུ་བདེན་པ་དགག་པ་ཟེར་ཡ་དེ་ད་ཤིང་འཛིན་རྟོག་པའི་ཁ་ཐུག་ནས་གཞུང་ད་ལྟ་ལྟ་གྲུབ་ཀྱི་རིགས་པ་དེ་ཚོའི་སྐོར་དེ་བརྟག་ས་མང་ཤོས་ཅིག་དང་ཕྲ་ཤོས་ཅིག་ཨ་ནི་རྟོག་པ་ལ་སྣང་ཚུལ་དེ་བཤད་ཡོང་དུས་གོང་ལ་དཀའ་ལས་ཁག་ཤོས་ཅིག་ད་ལྟ་དེ་ཁ་ཐུག་དེ་རེད། ཨ་ནི་དེའི་ཐོག་ལ་ཡ་ད་ངས་ད་ལྟ་བཤད་པའི་གཞི་འདྲ་བོ་དེ་ངས་བཤད་ཀྱི་ཡོད་མ་གཏོགས་ཐག་བཅད་ནས་བཤད་ཡ་ཅི་ཡང་རག་གི་མི་འདུག་དཀའ་ལས་ཁག་པོ་ཞེ་པོ་འདུག་དེ་འདྲ་ཡིན་ཙང་ཤིང་འཛིན་རྟོག་པ་ལ་དཔེར་ན་ཤ་ཤུག་ཤིང་དུ་འཛིན་པའི་རྟོག་པ་ལྟ་བུ་ཞིག་གཞི་བཞག་ནས། ཤ་ཤུག་ཤིང་དུ་འཛིན་པའི་རྟོག་པ་ལྟ་བུ་ཅིག་ལ་ཤ་ཤུག་གཉིས་པོ་ཤིང་ཡིན་པ་སྣང་ཡོང་དུས་ཤ་ཤུག་གཉིས་ཤིང་དང་གཅིག་ཏུ་སྣང་མི་སྣང་། ཤིང་དེ་ཤ་ཤུག་གཉིས་དང་གཅིག་ཏུ་སྣང་མི་སྣང་། ད་ག་ནང་བཞིན་ཤ་ཤུག་གཉིས་རང་བཞིན་འདྲེས་པ་སྣང་སྟངས། ད་ག་ནང་བཞིན་ཤ་ཤུག་ཤིང་གསལ་ཤ་ཤུག་གཉིས་པོ་དེ་ཤིང་དང་རིགས་གཅིག་ཏུ་སྣང་ཚུལ། ཨ་ནི་ཤ་ཤུག་གཉིས་པོ་དེ་ཤིང་དང་རིགས་གཅིག་ཏུ་སྣང་ཡོང་དུས་ཤ་ཤུག་གཉིས་པོ་ཤིང་དང་གཅིག་ཏུ་སྣང་དགོས་མི་དགོས་ད་དེ་ཚོ་དཔེ་དཀའ་ལས་ཁག་ས་ཅིག་ ད་ག་ནང་བཞིན་ཤ་ཤུ་ཤིང་དུ་འཛིན་པའི་རྟོག་པ་ལྟ་བུ་ལ་ཟླ་བ་དང་སྐར་མ་ལྟ་བུའི་སྣང་ཚུལ་ག་རེ་ག་རེ་ཡོད། ཆུ་དང་འོ་མ་འདྲེས་པ་ལྟ་བུའི་སྣང་ཚུལ་ག་རེ་ག་རེ་ཡོད། ད་དུང་དེ་ལས་གཞན་པའི་རྟོག་པའི་སྣང་ཚུལ་ཡོད་མེད་དེ་ཚོ་རྩད་གཅོད་ཡག་པོ་བཏང་རྒྱུ་བྱས། ཨ་ནི་སོ་སོ་སོ་བསམ་བློ་བཏང་རྒྱུ་བྱས། འོ་འདུག་སེ་བྱས་རེད་བ། དེ་གི་ས་བཅད་དེ་བྱས། ད་ཤེས་པའི་རྫས་ཕྱི་རོལ་གྱི་སྤྱི་ཡིན་པ་དགག་པ་ཟེར་དེ་རེད། གཉིས་པ་དེ། གཉིས་པ་ནི། ཤེས་མ་ཡིན་ལས་ལོག་པར་སྣང་བ། གང་གིས་རང་གི་ངོ་བོ་ཡིས་ཞེས་པས། སྤྱི་འཛིན་གྱི་ཤེས་པའི་རྫས་སུ་བཤད་ལ། དེ་ལྟ་ན་དོན་དམ་པར་ཡོད་པས། དེ་ནི་དམ་པའི་དོན་དུ་མེད་ཅེས་པ་མི་རིགས་སོ་ཞེ་ན། རེད་བ། དགག་པ་ཞིག་བཏང་བ་རེད། ག་རེ་རེད་ཟེར་ལབ་ན། གང་ལ་ཡ། གང་གིས་རང་གི་ངོ་བོ་ཡིས་གཞན་གྱི་ངོ་བོ་སྒྲིབ་བྱེད་པ་གསུངས་དུས་གོང་ལ། ཨ་ནི། ཤེས་མ་ཡིན་ལས་ལོག་པར་སྣང་བ་དེ། སྤྱི་འཛིན་གྱི་ཤེས་པའི་ཨ་ནི་ངོ་བོ་ཡིན་པ་བསྟན་བཞག་སྤྱི་འཛིན་གྱི་ཤེས་པའི་ངོ་བོ་ཡིན་པ་བསྟན་ཡོང་དུས། ཤེས་མ་ཡིན་ལས་ལོག་པར་སྣང་བ་དེ། དེ་འདྲའི་རང་ཉིད་གང་ལ་སྣང་ས་གི་ཤིང་གི་སྤྱི་འཛིན་དེའི་རྫས་སུ་གྲུབ་པ་བསྟན་བཞག་དེ་རྫས་ཡིན་པ་བསྟན་བཞག་དེ་ཡིན་ཙང་དེ་རྫས་ཡིན་ན། ཨ་ནི་ཤེས་པའི་རྫས་ཡིན་པ་ཆགས་བྱས། ཨ་ནི་དོན་དམ་པར་ཡོད་འགྲོ་གི་རེད། དེ་ཡིན་ན་དེ་འོ་ད་ག་རང་ལ་ཡ། དེ་ནི་དམ་པའི་དོན་དུ་མེད་གསུངས་ནས་གསུངས་ཡོང་དུས་དེ་འགྲིག་གི་མི་འདུག་བ། མི་རིགས་སོ་ཞེ་ན། ད་དེ་ལ་ཡ་རྩ་བ་ཞེ་ན། ཤེས་ལས་ཐ་དད་མ་ཡིན་པ་ཇི་ལྟར་དོན་གཞན་འབྲང་བར་འགྱུར་ཟེར་བ། ཤེས་ལས་ཐ་དད་མ་ཡིན་པ་ཇི་ལྟར་དོན་གཞན་འབྲང་བར་འགྱུར་དེ་རེད། དེ་གསུངས་དུས་གོང་ལ་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། ཤེས་མ་ཡིན་ལས་ལོག་པར་སྣང་བ་ཆོས་ཅན། དེ་ལྟར་ཕྱི་རོལ་གྱི་དོན་གཞན་གྱི་རྗེས་སུ་འབྲང་བའི་སྤྱིར་འགྱུར་ཏེ་མི་འགྱུར་བར་ཐལ། ཤིང་གི་སྤྱི་འཛིན་གྱི་ཤེས་པ་ལས་རྫས་ཐ་དད་མ་ཡིན་པ་དེ་དང་གྲུབ་བདེ་རྫས་གཅིག་ཡིན་པའི་ཕྱིར། ཁྱེད་རང་གིས་ལབ་པ་ནང་བཞིན། དེ་ཤེས་པའི་རྫས་ཡིན་ན་ཟེར་ད། རེད་བ། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཤེས་པའི་རྫས་ཡིན་ན། ཨ་ནི་ཕྱི་རོལ་གྱི་དངོས་པོ། ཨ་ནི་ཤིང་གསལ་ཤ་ཤུག་ལ་སོགས་པ་ལ་རྗེས་སུ་འགྲོ་བའི་སྤྱི་མ་ཡིན་པར་ཐལ། མ་ཡིན་པ་དང་ཁོ་ཤེས་པ་ཡིན་པའི་ཕྱིར་ཟེར་བ་དོན་དག་ཤིང་གི་སྤྱི་འཛིན་གྱི་ཤེས་པ་ལས་རྫས་གཞན་མ་ཡིན་པ་དེ་དང་གྲུབ་བདེ་རྫས་གཅིག་ཡིན་ཙང་ཤིང་གི་སྤྱི་འཛིན་གྱི་ཤེས་པ་རང་ཆགས་འགྲོ་གི་རེད། ཤིང་གི་སྤྱི་འཛིན་གྱི་ཤེས་པ་རང་ཡིན་ན། ཨ་ནི་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཨ་ནི་ཕྱི་རོལ་གྱི་ཤིང་ཨ་ནི་ཤ་ཤུག་ལ་སོགས་པ་ལ་རྗེས་སུ་འགྲོ་བའི་སྤྱི་མ་ཡིན་པ་ཆགས་འགྲོ་གི་རེད། དེ་ཐལ་བ་དེ་བཏང་བ་རེད། དོན་དག་རང་ལུགས་ལ་ཨ་ནི་ཤེས་པའི་རྫས་མ་རེད། ཤིང་གི་སྤྱི་འཛིན་གྱི་ཤེས་པའི་རྫས་མ་རེད། འོ་འདུག་ཟེར། ཡིན་ན་ཨ་ནི་ཤ་ཤུག་ལ་སོགས་པ་ལ་རྗེས་སུ་མི་འགྲོ་བར་ཐལ་གི་རེད་དེ། ཤ་ཤུག་ལ་སོགས་པ་ལ་རྗེས་སུ་འགྲོ་གི་རེད། དམ་བཅའ་ལ་ཚད་མས་བསལ་བ་བསྟན་ནས། ད་ཁ་ཅིག་དེ་གིས་ཤེས་པའི་རྫས་ཡིན་ཟེར་ཡ་དེ་དམ་བཅའ་དེ་ལ་ཚད་མས་བསལ་བ་བསྟན་ནས། གྲུབ་བདེ་རྫས་གཅིག་འགོག་པའི་རྫས་སུ་གྲུབ་པ་མ་ཡིན་གྱི། ད་ལྟ་འདིའི་སྐབས་སུ། གང་གིས་རང་གི་ངོ་བོ་ཡིས་ཞེས་པའི་སྐབས་སུ་གྲུབ་བདེ་རྫས་གཅིག་བཀག་བསྡད་ཡ་གི་གྲུབ་བདེ་རྫས་གཅིག་ཡིན་མ་ཡིན་ཞེས་ས་གི་གྲུབ་བདེ་རྫས་གཅིག་མ་རེད། རྫས་སུ་གྲུབ་པ་མ་ཡིན་གྱི། ངོ་བོར་བཤད་པ་ན་དེ་དང་ངོ་བོ་ཐ་མི་དད་པའི་བདག་གཅིག་ཏུ་སྟོན་པ་ཙམ་ཡིན་ནོ། གང་གིས་རང་གི་ངོ་བོ་ཡིས་ཞེས་པའི་སྐབས་སུ། རང་གི་ངོ་བོ་ཡིན་ཟེར་ལབ་དུས་ངོ་བོ་གཅིག་ཡིན་ཞེས་པའི་དོན་རེད་མ་གཏོགས་ངོ་བོ་གཅིག་ལ་རྫས་གཅིག་དགོས་ཀྱི་མ་རེད། ད་དོན་དག་དེ་རེད་པ། ངོ་བོ་གཅིག་ཡིན་ན་རྫས་གཅིག་ཡིན་པས་ཁྱབ་ཀྱི་མ་རེད། དེ་བཞིན་དུ་ཤེས་པའི་གསལ་བ་ལ་རྗེས་སུ་འགྲོ་བའི་སྤྱི་ཡང་མ་ཡིན་ཏེ། སྤྱི་འཛིན་ལ་ཤེས་མ་ཡིན་ལས་ལོག་པར་སྣང་བའི་ཕྱིར་རོ་གསུངས། དེ་བཞིན་དུ། ཤེས་པའི་གསལ་བ་ལ་རྗེས་སུ་འགྲོ་བའི་སྤྱི་མ་རེད། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ། ཨ་ནི་ཤེས་པའི་གསལ་བ་རེད་པ། རང་གི་གསལ་བ་ཤེས་པ་ལ་རྗེས་སུ་འགྲོ་བའི་སྤྱི་མ་རེད། རང་གི་གསལ་བ་ཤེས་པ་ལ་རྗེས་སུ་འགྲོ་བའི་སྤྱི་མ་ཡིན་པ་དེ་ག་རེ་རེད་ཟེར་ལབ་ན། ཨ་ནི་ཤིང་གི་སྤྱི་འཛིན་གྱི་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཁོ་རེད་པ། དེ་ཡིན་ཙང་ཨ་ནི་ཤིང་གསལ་བྱེ་བྲག་པ་རྣམས་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་གི་ཡོད་རེད་མ་གཏོགས། ཤེས་པ་དེ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་ས་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་ཙང་ཤེས་པའི་གསལ་བ་ལ་རྗེས་སུ་འགྲོ་བའི་སྤྱི་མ་རེད། གལ་སྲིད་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཤེས་པའི་གསལ་བ་ལ་རྗེས་སུ་འགྲོ་བའི་སྤྱི་ཡིན་ན། ཨ་ནི་རང་གི་གསལ་བ་ཤེས་པ་དེ་ཚོ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་དགོས་པ་ལས་དེ་ལྟར་དུ་སྣང་བ་ཡོད་མ་རེད། ད་འདུག་སེ་ཡིན་པ་འདྲ་དྲན་གྱི་འདུག་འདི་ཚིག་མཁྲེགས་པོ་འདུག་ཤེས་པའི་གསལ་བ་ལ་རྗེས་སུ་འགྲོ་བའི་སྤྱི་ཡང་མ་ཡིན་ཏེ། སྤྱི་འཛིན་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བའི་ཕྱིར་རོ་གསུངས། དེས་ཤེས་པའི་རྫས་ཕྱི་རོལ་གྱི་སྤྱི་ཡིན་པ་དགག་པ། དེ་གོ་གི་འདུག་བ། ས་བཅད་ཁོ་རང་ལ་བྱས་ན་ཏག་ཏག་འདུག་བ། ད་དེས་ན་དེ་འཛིན་འཁྲུལ་བ་སྒྲུབ་པ་གསུངས་རེད། འོ་དེ་འདྲ་ཡིན་ཙང་ད་རེད་པ། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ། འཛིན་པའི་ཟེར་བ་རེད་པ། སྣང་བའི་ཨ་ནི་ཤིང་འཛིན་གྱི་བློ་དེ་ཨ་ནི་འཁྲུལ་བ་ཡིན་པ་དེ་རེད་པ། འཁྲུལ་བ་སྒྲུབ་པ་དེ། ག་རེ་རེད་ཟེར་ན་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་ཁོ་རང་ཡང་ཨ་ནི་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་གི་ཡོད་པ་སོང་ཙང་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཉིད་ཤིང་རང་མཚན་དུ་སྣང་གི་ཡོད་པ་སོང་ཙང་འཁྲུལ་བ་རེད་ཟེར་ཡག་གི་ཚོད་འགྲོ་གི་རེད། དེས་ན་དེ་འཛིན་འཁྲུལ་བ་སྒྲུབ་ཡོང་དུས། དེ་ལ་ཡ། ཨ་ནི། རང་བཞིན་དེ་འཛིན་རྣམ་རྟོག་བློ། འདི་མ་རེད་བ། ཤེས་ལས་ཐ་དད་མ་ཡིན་པ་ཇི་ལྟར་དོན་གཞན་འབྲང་བར་འགྱུར། དེས་ན་དེ་ལ་དེས་ན་དེ་ལ་བདག་གཅིག་ཏུ་རེད་པས། དེས་ན་དོན་ལ་བདག་གཅིག་ཏུ་འཛིན་པའི་རྣམ་རྟོག་འདི་ལོག་པ། རེད་པ། ལོག་ཅིང་འཁྲུལ་བ་ཡིན་པ། དེ་རེད་པ། ད་ཤིང་གསལ་གྱི་དོན་རྣམས་ལ་ཤིང་གི་བདག་ཉིད་དུ་རིགས་གཅིག་ཏུ་འཛིན་པའི་ཤིང་གི་སྤྱི་འཛིན་གྱི་རྣམ་རྟོག་དེ་ཆོས་ཅན། ད་དེ་ལ་འདུག་གསུངས་འདུག་བ། ཤིང་གསལ་གྱི་དོན་རྣམས་ལ་ཤིང་གི་བདག་ཉིད་དུ་རིགས་གཅིག་ཏུ་འཛིན་པ་ཟེར་ལབ་ཡོང་དུས། ཤིང་གསལ་གྱི་དོན་རྣམས་ཤིང་དུ་འཛིན་ཚུལ་ད་ག་རང་གི་ཤིང་དང་རིགས་གཅིག་ཏུ་འཛིན་ཟེར་ཡ་དེ་ཤིང་དུ་འཛིན་ཚུལ་ད་ག་རང་ཡིན་པའི་བཟོ་འདྲ་བོ་ཅིག་རེད་བ། འཛིན་པའི་ཤིང་གི་སྤྱི་འཛིན་གྱི་རྣམ་རྟོག་དེ་ཆོས་ཅན། ལོག་ཅིང་འཁྲུལ་བ་ཡིན་ཏེ་རེད་བ། ཨ་ནི་དོན་ལོག་པ་ཅིག་ལ་ཡང་སྣང་ཚུལ་འཁྲུལ་པའི་སྣང་ཚུལ་ལ་འཁྲུལ་པའི་འཁྲུལ་བ་རེད། དོན་ལོག་པ་ཅིག་ལ་སྣང་ཚུལ་ལ་འཁྲུལ་པའི་འཁྲུལ་བ་ཡིན་ཏེ། ཤིང་མིན་པ་ཤིང་དུ་སྣང་བའི་ཤེས་པ་ཡིན་པ་དེས་ན་ཡིན་ཕྱིར་རོ་གསུངས། རེད་པ། ཤིང་མ་ཡིན་པ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལབ་པ་སྣང་བ་དེ་བཞག་དེ་འདྲའི་སྣང་བ་ཤིང་མ་ཡིན་པ་དེ་ཨ་ནི་ཤིང་དུ་སྣང་བའི་ཤེས་པ་ཡིན་ཙང་ཨ་ནི་ཁོ་རང་འཁྲུལ་ཤེས་རེད། འོ་འདུག་སེ་རེད། དེས་ན་ཡིན་ཕྱིར་རོ་ཅེས། དེ་ཡིས་དེས་ན་དེ་འཛིན་འཁྲུལ་བ་སྒྲུབ་པ་ཅེས། ད་ས་བཅད་ལྔ་པ་དེ་རེད། འཁྲུལ་བ་གཞི་མེད་དུ་འབྱུང་བ་ཐལ་བ་སྤངས་པ། རེད་པ། ད་འཁྲུལ་བ་ཡིན་ན་འཁྲུལ་བ་ལ་གཞི་མེད་པ་ཡོང་གི་རེད། ཡོང་གི་རེད་པས་ལབ་ན་འཁྲུལ་བ་གཞི་མེད་དུ་འབྱུང་གི་མ་རེད། དེ་ལ་ཐལ་བ་སྤང་དོན་ག་རེ་ཟེར་ན་འཁྲུལ་གཞི་ངོས་བཟུང་བ། དུ་མའི་འབྲས་བུ་གཅིག་སྐྱེད་པའི་དཔེ་ཅན་གསུམ་འགོད་པ། སྨན་འགོད་པ་གསུམ་བྱས། དང་པོ་ནི། སྤྱི་གཅིག་ཏུ་འཛིན་པའི་བློ། སྤྱི་དོན་གཞན་གཅིག་ལས་མི་སྐྱེ་ན། རྒྱུ་མེད་དུ་འབྱུང་བར་འགྱུར་ཏེ། དུ་མའི་འབྲས་བུ་གཅིག་སྐྱེད་པ་མི་སྲིད་པའི་ཕྱིར་ཞེ་ན། རེད་པ། སྤྱི་གཅིག་ཏུ་འཛིན་པའི་བློ་ཟེར་ལབ་དུས་དཔེར་ན་ད་ལྟ་ཤིང་འཛིན་གྱི་རྟོག་པ་ལྟ་བུ་དེ་སྤྱི་གཅིག་ཏུ་འཛིན་པའི་བློ་བྱེད། དེ་འདྲའི་སྤྱི་དོན་གཞན་གཅིག་ལས་སྐྱེ་དགོས་ཀྱི་རེད། སྤྱི་གཅིག་ཏུ་འཛིན་པའི་བློ་དེ་སྤྱི་དོན་གཞན་ལ་བརྟེན་ནས་སྐྱེ་དགོས་ཀྱི་རེད། ད་བྱེ་བྲག་པ་ལྟ་བུ་རེད། དེ་ལ་མི་སྐྱེ་ན་རེད་པ། སྤྱི་དོན་གཞན་གཅིག་ལས་སྐྱེ་གི་མེད་ན། ཨ་ནི་ཁོ་སྤྱི་བློ་རྒྱུ་མེད་དུ་འབྱུང་འགྲོ་གི་རེད། སྤྱི་བློ་དེ་ལ་རྒྱུ་མེད་དུ་འབྱུང་བར་འགྱུར་ཏེ། དུ་མའི་འབྲས་བུ་གཅིག་སྐྱེད་པ་མི་སྲིད་པའི་ཕྱིར། དེ་ག་རེ་ཟེར་གྱི་ཡོད་རེད་ཟེར་ལབ་ན། ང་རང་ཚོ་ད་ལྟ་འདི་འདྲས་ལབ་པ་ཡིན་པ། ཤིང་གསལ་ཐ་དད་པ་རྣམས་ལ་བརྒྱུད་ནས་བརྟེན་པའི་ཤིང་གི་སྤྱི་འཛིན་གྱི་རྟོག་པ་དེ་བཞག་པ་རེད་པ། དེའི་རྒྱུད་ལ་ཤིང་གསལ་ཐ་དད་པ་རྣམས་བཞག་ཡོང་དུས་ཕྱི་རོལ་པ་ཁོང་ཚོ་བློ་བདེ་གི་ཡོད་མ་རེད། དེ་ལ་འཁྲུལ་གཞི་མི་འདུག་བ། ཁྱོད་རང་གི་འཁྲུལ་བའི་གཞི་དེ་ཤིང་གསལ་རྣམས་བཞག་ཅིག་ཤིང་གསལ་དེ་དག་ལ་ཨ་ནི་ཤིང་མ་ཡིན་པ་ལས་ལོག་པར་སྣང་བའི་སྒོ་ནས་ཨ་ནི་ག་རེ་ཟེར་དགོས་རེད། ཤིང་འཛིན་རྟོག་པ་དེ་སྐྱེ་ཡོང་དུས་དེ་ཤིང་འཛིན་རྟོག་པ་འཁྲུལ་བའི་གཞི་ཨ་ནི་ཤིང་གསལ་རྣམས་ཤིང་དུ་འཛིན་པ་དེ་གི་ཨ་ནི་གཞི་དེ་ཤིང་གསལ་རྣམས་ཆགས་བསྡད་འདུག་བ། ཡིན་ན་ཡང་དེ་འགྲིག་གི་མ་རེད། དུ་མའི་འབྲས་བུ་གཅིག་སྐྱེད་པ་ཡོད་མ་རེད། དེ་འདྲ་ཡིན་ཙང་ཁོ་ལ་ཡང་སྤྱི་ཆ་མེད་གཅིག་རྒྱུ་བྱས་ནས་ཨ་ནི་ཤིང་གི་སྤྱི་འཛིན་དེ་སྐྱེ་དགོས་ཀྱི་རེད་མ་གཏོགས། ཨ་ནི་ཤིང་གི་གསལ་བ་དུ་མ་ལ་བརྟེན་བྱས་ཤིང་གི་སྤྱི་འཛིན་སྐྱེ་ཡ་དེ་ཡོང་གི་མ་རེད། ད་རྩོད་པ་དེ་རྩོད་དགོས་ཡོད་རེད་པ། དུ་མའི་འབྲས་བུ་གཅིག་སྐྱེད་པ་མི་སྲིད་པའི་ཕྱིར་ཞེ་ན། ཤིང་ཞེས་པའི་མིང་གི་དོན་གང་ཡིན་པ། ཤིང་དེ་རྗེས་སུ་འགྲོ་བ་དང་ལྡན་པའི་ཤིང་གསལ་ཕན་ཚུན་ཐ་དད་པ་རྣམས་ཆོས་ཅན། ཐ་དད་པ་ཆོས་ཅན། རེད་པ། མིང་དོན་གང་ལྡན་ཕན་ཚུན་དུ། རེད་པ། ག་རེ་ཟེར་ན་མིང་དོན་གང་ལྡན་ཕན་ཚུན་དུ་ཐ་དད་པ་འདི་ས་བོན་ཡིན། རྩ་བ་དེ་རེད་པ། ཨ་ནི་ཤིང་ཞེས་པའི་མིང་གི་དོན་གང་ཡིན་པ་ཤིང་དེ་རྗེས་སུ་འགྲོ་བ་དང་ལྡན་པའི་ཟེར་ལབ་དུས་མིང་གི་དོན་ལྟར་དུ་ཨ་ནི་ཤིང་གི་མིང་དེ་འཇུག་ས། ཨ་ནི་ཤིང་གསལ་ཕན་ཚུན་ཐ་དད་པ་རྣམས་ཆོས་ཅན། ཐ་དད་པ་ཆོས་ཅན། ཤིང་གི་སྤྱི་འཛིན་དེ་བརྒྱུད་པའི་ས་བོན་ཡིན་ཏེ། ད་དེ་བརྒྱུད་པའི་རྒྱུ་ཡིན། རེད་པ། དང་པོ་ཤིང་གསལ་ཐ་དད་པ་རྣམས་གྲུབ། དེ་ལ་བརྟེན་ནས་ཤིང་འཛིན་དབང་མངོན་སྐྱེ། དེ་ཨ་ནི་ཤིང་འཛིན་དབང་མངོན་གྱི་བག་ཆགས་སད་པ་ལས་ཨ་ནི་ཤིང་གི་སྤྱི་འཛིན་གྱི་རྟོག་པ་སྐྱེ་གི་ཡོད་པ་སོང་ཙང་ད་དེ་ག་རེ་ཟེར་དགོས་རེད། འཁྲུལ་བའི་གཞི་དེ་ཨ་ནི་ཤིང་གསལ་འདུག་པ། ད་འཁྲུལ་བའི་གཞི་དེ་ཤིང་གསལ་ཐ་དད་པ་རྣམས་བཞག་ན། ཡང་ན་ཨ་ནི་ཤིང་གི་ཨ་ནི་ཤིང་འཛིན་མངོན་སུམ་གྱིས་བཞག་པའི་བག་ཆགས། རེད་པ། བག་ཆགས་དེ་ལ་བརྟེན་ནས་ཤིང་འཛིན་རྟོག་པ་སྐྱེ་གི་ཡོད་པ་སོང་ཙང་འཁྲུལ་བའི་གཞི་དེ་ཨ་ནི་ཤིང་གསལ་ཐ་དད་པ་རྣམས་བཞག་དེ་ལ་བརྟེན་ནས་ཤིང་འཛིན་མངོན་སུམ་སྐྱེ། དེའི་བག་ཆགས་ལ་བརྟེན་ནས་ཤིང་འཛིན་རྟོག་པ་སྐྱེ་གི་མེད་འགྲོ། འོ་འདུག་སེ་རེད་ཤག་ཤིང་གི་སྤྱི་འཛིན་དེ་བརྒྱུད་པའི་ས་བོན་ཡིན་ཏེ། དེ་ལ་རྒྱུ་ནི་ཕན་འདོགས་པའི་ཕྱིར། ད་དེ་ནི་སྐབས་འདིའི་དངོས་བསྟན་གྱི་ཤིང་འཛིན་རྟོག་པ་ཟེར་ཡ་དེ་དེ་འདྲ་ཅིག་གོ་གི་ཡོད་རེད། འོ་འདུག་སེ་རེད། དེ་ནི་འཁྲུལ་གཞི་ངོས་བཟུང་བ། ད་དུ་མའི་འབྲས་བུ་གཅིག་སྐྱེད་པའི་དཔེ་ཅན་གསུམ་འགོད་པ་ཟེར་ཏེ། དེ་ལ་ཨ་ནི་དུ་མའི་འབྲས་བུ་གཅིག་སྐྱེད་པ་ཁོ་ཡོད་མ་རེད་ཟེར་ལབ་ཡ་དེ་ལ་རང་ལུགས་ཀྱི་དུ་མའི་འབྲས་བུ་གཅིག་སྐྱེད་པ་ཡོད་རེད། ཡོད་པ་དེ་ག་རེ་རེད་ཟེར་ལབ་ན། ག་རེ་ཟེར་དགོས་རེད། ཁས་བླངས་ཀྱི་གསལ་བ་བསྟན་པ་དང་། ཨ་ནི་མངོན་སུམ་གྱི་གནོད་པ་བསྟན་པ་གཉིས་བཞག་ཡོད་རེད། ད་འདི་ལ་དོན་དག་ཁས་བླངས་ཀྱི་གསལ་བ་བསྟན་ཡོང་དུས་དུ་མའི་འབྲས་བུ་གཅིག་སྐྱེད་པའི་དཔེ་ཅན་གསུམ་དེ་བཀོད། མངོན་སུམ་གྱི་གནོད་པ་བསྟན་ཡོང་དུས་སྨན་པ་པ་ཏ་ལ་སོགས་པ་བཀོད་པ་རེད། ད་དུ་མའི་འབྲས་བུ་གཅིག་སྐྱེད་པའི་དཔེ་ཅན་གསུམ་བཀོད་ཡོང་དུས་གོང་ལ། དཔེར་ན་རེད་པ། འདི་རེད་པ། རྩ་བ་ཞེ་ན་ག་རེ་རེད་ད། གཅིག་ལྡོག་དོན་གཞན་ལ་སོགས་པ། དོན་གཅིག་རིགས་ལ་འགའ་ཞིག་ནི། ཐ་དད་མིན་ཡང་རང་བཞིན་ཉིད། གཉིས་ལྡན་དབང་པོ་ལ་སོགས་ཞེས་རེད། ད་རྩ་བ་དེ་འགྲོ་ལ་མ་འགྲོ་ལ་གཅིག་ཡིན་འདུག་གཅིག་ལྡོག་དོན་གཞན་ལ་སོགས་པ། དོན་གཅིག་རིགས་ལ་འགའ་ཞིག་ནི། ཐ་དད་ཡིན་ཡང་རང་བཞིན་གྱིས། གཉིས་ལྡན་དབང་པོ་ལ་སོགས་བཞིན། དེ་རེད། དེས་ག་རེ་གསུང་གི་འདུག་ཟེར་ན། ཤིང་གསལ་རྫས་ཐ་དད་པ་འགའ་ཞིག་ནི་ཆོས་ཅན། སྤྱི་དོན་གཞན་མེད་པས་རེད་པ། སྤྱི་དོན་གཞན་ཡོད་མ་རེད་སྤྱིར་བཏང་། ནི་རྫས་ཐ་དད་ཡིན་ཡང་རང་བཞིན་གྱིས་རང་རིགས་གཅིག་སྐྱེད་པ་ངེས་ཏེ། ཁྱོད་ཤིང་གསལ་རིགས་གཅིག་ཏུ་རྟོགས་པའི་ཤིང་གི་སྤྱི་འཛིན་དང་། དོན་ཕྱིས་འཛིན་པའི་དབང་ཤེས་ལ་སོགས་པ་རང་འབྲས་ཀྱི་དོན་གཅིག་སྒྲུབ་པ་ལ་ནུས་པ་ངེས་པའི་ཕྱིར། འོ། རང་འཛིན། ཕྱིས་འཛིན་པའི་དབང་ཤེས་སྐྱེད་པའི་ནུས་པ་ཡང་ཁོ་ལ་ཡོད་རེད། དེ་ག་མ་ཟད་ཤིང་གསལ་རྣམས་ཤིང་དང་རིགས་གཅིག་ཏུ་རྟོགས་ཤིང་འཛིན་པའི་ཤིང་གི་སྤྱི་འཛིན་གྱི་རྣམ་རྟོག་སྐྱེད་པའི་ནུས་པ་ཡང་ཤིང་གསལ་རྫས་ཐ་དད་པ་དེ་ཚོ་ལ་ཡོད་རེད། དེ་འདྲ་ཡིན་ཙང་ཤིང་གསལ་རྫས་ཐ་དད་པ་དེ་ཚོ་ལ་དུ་མ་དེ་ལ་འབྲས་བུ་ཤིང་གི་སྔོ་ཚོད་གཅིག་སྐྱེད་པའི་ནུས་པ་ཡང་ཡོད་རེད་ལ། ཤིང་འཛིན་རྟོག་པ་གཅིག་སྐྱེད་པའི་ནུས་པ་ཡང་ཡོད་རེད། དཔེར་ན་ག་རེ་རེད་ཟེར་ན་མིག་གི་དབང་པོ་ལ་སོགས་པ་བཞིན་ནོ། མིག་གི་དབང་པོ་ལ་སོགས་པ་བཞིན་ནོ་ཟེར་དུས་མིག་གི་དབང་པོ་དང་། དམིགས་རྐྱེན་གྱི་གཟུགས་དཔེར་ན་སྔོན་པོ་ལྟ་བུ་དང་། བདག་རྐྱེན་མིག་དབང་དང་དམིགས་རྐྱེན་གཟུགས་སྔོན་པོ་ལྟ་བུ་དང་། དེ་མ་ཐག་རྐྱེན་ནི་སྔོན་པོ་ཡིད་ལ་བྱེད་པའི་ཤེས་པ་ལྟ་བུ་གསུམ་རྐྱེན་གསུམ་ལ་བརྟེན་ནས་ཡང་འབྲས་བུ་མིག་གི་རྣམ་ཤེས་གཅིག་སྐྱེ་གི་འདུག་བ། དཔེ་དེ་བཞིན་དུ་རེད་འདུག་ཅེས་མིག་གི་དབང་པོ་ལ་སོགས་པ་བཞིན་ནོ་ཅེས། ཡང་ན་རེད་པ། ཡང་དཔེ་དེ་ཁོ་རང་ལ་གྲགས་པའི་དཔེ། ཁྱེད་རང་བྱེ་བྲག་པ་ཡང་བྱེ་བྲག་པའི་ལུགས་ལ། བདག་དང་དབང་པོ་དང་ཡིད་དང་དེ་དག་ཕྲད་པ་རྣམས་ལ་ཐུན་མོང་གི་སྤྱི་གཅིག་མེད་ཀྱང་། ད་དེ་དང་དེ་ཚོ་ནང་ཕན་ཚུན་རྫས་ཐ་དད་པ་དེ་ཚོ་ལ་ཐུན་མོང་གི་སྤྱི་གཅིག་ཡོད་མ་རེད་ཟེར་ཁོ་རང་ཁས་ལེན་རེད་པ། མེད་ཀྱང་ཤེས་པ་གཅིག་སྐྱེད་པར་འདོད་པ་བཞིན་ནོ། བདག་དང་དབང་པོ་དང་ཡིད་དང་དེ་དག་ཕྲད་པ་ལ་བརྟེན་ནས་ཤེས་པ་གཅིག་སྐྱེ་གི་འདུག་བ་ཟེར་ཏེ་ཁོ་རང་ཚོ་ལ་ཡ་ཁས་བླངས་ཀྱི་གནོད་པ་བསྟན་པ་དེ་རེད། རེད་པ། དུ་མའི་འབྲས་བུ་གཅིག་སྐྱེ་གི་མ་རེད་ཟེར་ཡ་དེ་ལ་ཁས་བླངས་ཀྱི་གནོད་པ་བསྟན་པ་རེད། ད་མངོན་སུམ་གྱི་གནོད་པ་བསྟན་པ་དེ་ལ། རེད་པ། སྨན་དགོས་པ་ཟེར་ཡ་དེ་ཡོང་བ་རེད། གསུམ་པ་ནི། འབྲས་བུ་གཅིག་སྐྱེད་པ་ལ་སྤྱི་དོན་གཞན་གཅིག་ངེས་པར་དགོས་པ་མ་ཡིན་པར་ཐལ། སྨན་པགས་པ་ལྟར་ལ་སོགས་པ་ཟེར་རེད་པ། སྨན་པགས་པ་ལྟར་ལ་ཟེར་བ་པགས་པ་ལྟར་ཟེར་ཡ་དེ་མི་རྒན་རལ་པ་ཅན་ཟེར་མཁན་ཅིག་འདུག་བ། ང་ཚོ་ཆམ་རིམས་རིམས་ནད་ཀྱི་སྨན་ཅིག་རེད་པ། དེ་དང་། ད་ག་ནང་བཞིན་ཡང་གཅིག་རིམས་ཚད་དང་དུས་ཚོད་ལ་ཕན་བདེ་མཁན་དེ་འདྲ་ཅིག་རེད། ད་ག་ནང་བཞིན་སོག་འགྲེལ་གྱི་ནང་ལོགས་ལ་ཡང་རང་འགྲེལ་ལ་བྱས་ན་ལྷེ་ཏྲི་ཟེར་མཁན་དེ་བཞག་ཡོད་རེད། ལྷེ་ཏྲི་ཟེར་མཁན་དེ་ཡང་རིམས་ནད་ཀྱི་སྨན་ཅིག་རེད་ཤག་དེ་འདྲའི་གི་སྨན་པགས་པ་ལྟར་དང་རིམས་ནད་ད་ལྟ་ལྷེ་ཏྲི་ལ་སོགས་པ་དེ་ཚོ་སོ་སོ་སྦྱར་ནས་ཟོས་པ་ཡིན་ན་འགྲིག་གི་རེད། སོ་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 ནས་ཟོས་པ་ཡིན་ན་འགྲིག་གི་རེད། དོན་དག་ཁ་ཅིག་སྤྱི་དོན་གཞན་མེད་པའི་ཁོ་གཉིས་རྫས་ཐ་དད་རེད། ཡིན་ན་ཡང་ལྷན་ཅིག་ཏུ་སྦྱར་བའམ་ཁོ་གཉིས་སྦྱར་ནས་མཉམ་དུ་བསྡུར་ནས་ཟོས་ན་འདྲ། སོ་སོ་ཟོས་ན་འདྲ། སོ་སོ་སྦྱར་བ་ཡིས། རིམས་ནད་ལ་སོགས་པ་ཞི་བའི་འབྲས་བུ་གཅིག་བྱེད་པ་མཐོང་གི། དེ་རེད། རིམས་ནད་ཟེར་དུས་ད་ང་ཚོ་ཆམ་རིམས་འདྲ་པོ་དེ་ཚོ་ཆམ་པ་འདྲ་པོ་དེ་ཚོ་ཕན་ཡག་གི་རེད། འབྲས་བུ་གཅིག་བྱེད་པ་མཐོང་གི། ཐ་དད་དུ་མཚུངས་ཀྱང་། ཞོ་ལ་སོགས་པ་གཞན་གྱིས་མ་ཡིན་པ་མཐོང་བའི་ཕྱིར། ཐ་དད་དུ་མཚུངས་ན་ཡང་ཞོ་ལ་སོགས་པ་གཞན་གྱིས་མ་ཡིན་པ་ཟེར་དུས་ཞོ་གིས་ཆམ་པ་ལ་ཕན་གྱི་མ་རེད། ཆམ་རིམས་ལ་ཕན་གྱི་མ་རེད། ད་ག་ནང་བཞིན་སོག་འགྲེལ་གྱི་ནང་ལོགས་ལ་ཕ་གི་རང་འགྲེལ་གྱི་ནང་ལོགས་ལ་ག་གོན་གསུངས་ཡོད་རེད། ག་གོན་ཟེར་ཡ་དེ་ཉུང་མ། ང་རང་ཚོ་ནམ་རྒྱུན་ཡུངས་རྡོག་ཟེར་གྱི་ཡོད། ཡུངས་རྡོག་ཟེར་གྱི་ཡོད། ཉུང་མ་ཟེར་མཁན་དེ་རེད། འོ་དེ་ནི་ཞོ་དང་ཡུངས་རྡོག་ལ་སོགས་པ་དེ་ཚོས་ཀྱིས་ཁོ་ཐ་དད་དུ་མཚུངས་པ་ཡིན་ན་ཡང་སྐྱེ་གི་མི་འདུག་བ། དཔེར་ན་སྨན་པགས་པ་ལྟར་དང་ལྷེ་ཏྲི་གཉིས་མཉམ་དུ་སྦྱར་ནས་ཟོས་ན་འདྲ། སོ་སོ་ཟོས་ན་ཡང་ཆམ་རིམས་ལ་ཕན་གྱི་འདུག་བ། ཞོ་དང་ག་གོན་གཉིས་ཐ་དད་ཡིན་པ་དེ་ཁོ་གཉིས་ཕ་ད་གིན་དེ་དང་གཅིག་པ་རེད་དེ། ཡིན་ན་ཡང་ཆམ་རིམས་ལ་ཕན་གྱི་མི་འདུག་བ། དེ་མ་ཕན་པ་དེ་སྤྱི་དོན་གཞན་གཅིག་གི་ནུས་པ་མ་རེད་དང་། སོ་སོ་ལ་དེ་འདྲའི་གི་ཕན་པའི་གི་ནུས་པ་སོ་སོ་ནས་ཡོད་པའི་རྒྱུ་མཚན་གྱིས་རེད། གཅིག་ལ་ནུས་པ་དེ་མེད་པ་དང་གཅིག་ལ་ཕན་པའི་ནུས་པ་ཡོད་པའི་རྒྱུ་མཚན་རེད་མ་གཏོགས་སྤྱི་དོན་གཞན་གྱིས་བྱས་པ་མ་རེད། དཔེར་ན་དང་བཞིན་ཞེས་པ་གཉིས་དཔེ་འདྲེན་པ་དང་དོན་གྲུབ་ཟུང་གོ་བར་བྱེད་པའོ། རེད་པ། དཔེར་ན་དང་བཞིན་ཞེས་པ་ཟེར་ཡ་དེ་དཔེ་སྨན་ཁ་ཅིག་ཐ་དད་ཀྱང་ཟེར་ཡ་འདྲ་པོ་དང་། མཐོང་གི་གཞན་གྱིས་མ་ཡིན་ཞིང་ཟེར་ཡ་འདྲ་པོ། དཔེ་ཟེར་ཡ་གཅིག་དང་བཞིན་ཟེར་ཡ་གང་འོག་གཉིས་ལ་སླེབས་ཡོང་དུས་དཔེ་སྨན་ཁ་ཅིག་ཐ་དད་ཀྱང་ལྷན་ཅིག་པའང་སོ་སོ་ཡི། རིམས་ལ་སོགས་པ་བཞིན་བྱེད་པ་ཞིར་བྱེད་པ། མཐོང་གི་གཞན་གྱིས་མ་ཡིན་ཞིང་ཟེར་ཡ། དཔེར་ཟེར་ཡ་དང་བཞིན་ཟེར་ཡ་དངོས་གནས་བྱས་ན་གཉིས་དགོས་ཡ་མེད་པའི་བཟོ་འདྲ་ཅིག་ཡོད་རེད་དེ། དང་པོ་དཔེར་ཟེར་ཡ་དེ་དཔེ་འདྲེན་པ་དང་བཞིན་ཟེར་ཡ་དེ་གྲུབ་ཟུང་གོ་བར་བྱེད་པ་རེད། རེད་པ། གྲུབ་ཟུང་པ་གོ་བར་བྱེད་པ་རེད། མཐོང་གི་གཞན་གྱིས་མ་ཡིན་ཞིང་ཟེར་ལབ་དུས་གོང་ལ་ལྷན་ཅིག་པ་བ་སོ་སོ་སྦྱར་ན་ཡང་། རིམས་ལ་སོགས་པ་ཞི་བར་བྱེད་ཀྱི་འདུག་མ་གཏོགས་ཞོ་ལ་སོགས་པས་ཞི་གི་མི་འདུག་ཟེར་ལབ་ནས་གྲུབ་ཟུང་གོ་བར་བྱེད་པ་རེད། གོ་བར་བྱེད་པའོ། སྨན་དེ་དག་ལ་སྤྱི་གཞན་ཅུང་ཟད་ཡོད་པ་དེས་འབྲས་བུ་གཅིག་བྱེད་པ་ཡིན་ནོ་ཞེ་ན། ད་སྨན་གཉིས་པོ་དེས་ནད་ཞི་བར་བྱེད་པ་དེ་ག་རེ་ཟེར་ན་ཁོ་ལ་སྤྱི་གཞན་ཅུང་ཟད་ཅིག་ཡོད་རེད་དང་། སྤྱི་དོན་གཞན་ཅུང་ཟད་ཅིག་ཡོད་པའི་རྒྱུ་མཚན་གྱིས་འབྲས་བུ་གཅིག་བྱེད་འགྲོ་གི་རེད་ཟེར་ལབ་ན། སྨན་དེ་རྣམས་ལ་ནུས་པ་ཐ་དད་མེད་པར་ཐལ། ནུས་པ་ཐ་དད་མེད་པའི་སྤྱིར་ཁྱད་པར་མེད་པར་རྗེས་སུ་འགྲོ་བའི་ཕྱིར། རེད་པ། སྨན་དེ་ལ་ད་ཁྱོད་རང་ལྟར་ན་སྨན་དེ་ལ་ནུས་པ་ཐ་དད་མེད་འགྲོ་གི་འདུག་ག་རེ་རེད་ཟེར་ན་ནུས་པ་ཐ་དད་མེད་པའི་སྤྱི་ཁྱད་པར་ཅན་གྱི་རྗེས་སུ་འགྲོ་གི་ཡོད་པ་སོང་ཙང་སྨན་ལ་ནུས་པ་སོ་སོ་ནས་མེད་དགོས་ཀྱི་རེད། སྤྱི་དོན་གཞན་དེས་ནད་ཞི་བ་མ་ཡིན་པར་ཐལ། སྨན་དེ་དག་ཞིང་དང་སོ་ནམ་སོགས་ཐ་དད་ཀྱང་ནད་ཞི་བའི་ནུས་པ་ཆེ་ཆུང་གི་ཁྱད་པར་མེད་པར་ཐལ་བར་འགྱུར་བའི་ཕྱིར། དངོས་གནས་བྱས་ན་སྨན་པགས་པ་ལྟར་དང་ལྷེ་ཏྲི་ལ་སོགས་པ་ལ་ཞིང་དང་བཏབ་ས་དང་སོ་ནམ་གྱི་ཁྱད་པར་ལས་ནུས་པ་ཆེ་ཆུང་ཡོང་གི་རེད། ཁྱོད་རང་ལྟར་ན་སྤྱི་དོན་གཞན་གྱི་དབང་གིས་ཡིན་པ་ཡིན་ན་ནི་སྨན་དེ་དག་ལ་ཡང་ནུས་པ་ཆེ་ཆུང་གི་ཁྱད་པར་མེད་པར་ཐལ་བར་འགྱུར་གྱི་རེད་དེ། སྨན་དེ་དག་ལ་ཞིང་དང་སོ་ནམ་གྱི་ཁྱད་པར་ལས་ནུས་པ་ཆེ་ཆུང་གི་ཁྱད་པར་ཡོད་པ་དེ་མངོན་སུམ་གྱིས་གྲུབ་ཀྱི་འདུག་བ། འགྱུར་བའི་ཕྱིར། ཡང་སྨན་ལ་ནད་ཞི་བའི་ནུས་པ་མེད་པར་ཐལ། སྤྱི་དོན་གཞན་དེའི་འབྲས་བུ་ལ་ཕན་འདོགས་པའི་ནུས་པ་མེད་པའི་ཕྱིར་ཏེ་རྟག་ཅིང་བརྟན་པས་སོ། རེད་པ། སྤྱི་དོན་གཞན་རྟག་ཅིང་བརྟན་པ་ཡིན་ཙང་དེ་ལ་ནད་ལ་ཕན་འདོགས་པའི་ནུས་པ་ཡོད་མ་རེད། ཁྱད་པར་མེད་ཕྱིར་གཅིག་མ་ཡིན། དེ་དག་ཞིང་སོགས་ཐ་དད་ཀྱང་། ཁྱད་པར་མེད་པར་ཐལ་འགྱུར་ཕྱིར། རྟག་བརྟན་པས་ཕན་འདོགས་མེད་ཕྱིར་ཡང་ཟེར་དེ་རེད། གཞུང་དེ་དག་གིས་ནི་བྱེ་བྲག་པ་སོགས་སྤྱི་བློ་ལ་གཟུང་དོན་དགོས་ཤིང་། གསལ་བ་དུ་མ་དེར་མི་འཐད་པས། སྤྱི་དོན་གཞན་ངེས་པར་དགོས་ལ། དེ་ལྟ་མིན་ན། སྤྱི་བློ་རྒྱུ་མེད་དུ་འབྱུང་བར་འགྱུར་རོ་སྙམ་པའི་དོགས་པ་དཔེ་དང་བཅས་པས་བཀག་པ་ཡིན་ནོ་གསུངས། ད་དེ་རེད་པ། རེད་པ། སྤྱི་བློ་ལ་གཟུང་དོན་དགོས་ཀྱི་རེད། གསལ་བ་དུ་མ་དེ་འཐད་ཀྱི་མ་རེད། དུ་མའི་འབྲས་བུ་གཅིག་སྐྱེས་པ་ཡོད་མ་རེད། དེ་འདྲ་ཡིན་ཙང་སྤྱི་དོན་གཞན་ངེས་པར་དགོས་ཀྱི་རེད། དེ་མེད་ན་སྤྱི་བློ་རྒྱུ་མེད་དུ་འབྱུང་བར་འགྱུར་འགྲོ་གི་རེད་ཟེར་ལབ་དུས་རང་ལུགས་ལ། དུ་མའི་འབྲས་བུ་གཅིག་སྐྱེས་པ་ཡོད་རེད། ཁྱོད་རང་གི་ཁས་ལེན་ལ་བདག་དང་དབང་པོ་ལ་སོགས་པ་ལ་བརྟེན་ནས་འབྲས་བུ་ཤེས་པ་གཅིག་སྐྱེས་པ་དེ་ཁྱོད་རང་ཁས་ལེན་འགལ་འགྲོ་གི་རེད། ད་ག་ནང་བཞིན་སྨན་པགས་པ་ལྟ་ལ་སོགས་པ་སྨན་ཐ་དད་པ་གཉིས་ཀྱིས་ཡང་རིམས་ནད་ལ་སོགས་པ་ཞི་བའི་འབྲས་བུ་གཅིག་བྱེད་ཀྱི་རེད། དེ་ནི་དགོས་ཀྱི་རེད་མ་གཏོགས་སྤྱི་དོན་གཞན་གཅིག་གིས་སྐྱེ་གི་ཡོད་ན་ཨ་ནི་སྨན་ལ་ཨ་ནི་ཞིང་དང་སོ་ནམ་ལ་སོགས་པའི་ནུས་པ་ཐ་དད་མེད་པ་ཆགས་འགྲོ་གི་རེད་ཟེར་ལབ་ཅིག་དོགས་པ་དཔེ་དང་བཅས་པས་བཀག་པ་ཡིན་ནོ། དོགས་པ་དཔེ་དང་བཅས་པས་བཀག་པ་ཡིན་ནོ་ཟེར་ཡ་དེ་གི་དཔེ་བཀག་པ་ཡིན་ཞེས་པའི་དོན་མ་རེད། གོ་གི་འདུག་བ། ཁ་ཅིག་དེ་གི་དཔེ་གང་ཡང་བཀོད་ཡོད་མ་རེད། རང་ལུགས་ཀྱི་དཔེ་དང་བཅས་པའི་སྒོ་ནས་ཨ་ནི་དོགས་པ་དེ་ཕར་བཀག་པ་རེད་ཟེར་བའི་དོན་དག་རེད། དོགས་པ་དཔེ་དང་བཅས་པས་བཀག་པ་ཡིན་ནོ་གསུངས་རྒྱུ་བྱས། དེ་གི་ད་ད་ལྟ་འདི་འདྲས་ཅིག་རེད། ད་ལྟ་ས་བཅད་ཨ་ནི་ལྔ་ཞིག་ཡོད་རེད་བ། ཡུལ་སྤྱིའི་གནས་ཚུལ་ཟེར་ཡ་དེ་ལ་ས་བཅད་ལྔ་ཡོད་པ་དེ་ད་ག་རང་འགྲོ་ཚར་རེད། དེ་རྣམ་པ་ཚོས་བསམ་བློ་བཏང་།